ལྷན་རྒྱས་ཚང་མ་ལ་ཁྱེད་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་བིར་ནི་ད་རེས་རང་ང་ཚོའི་ལྡི་ལི་ལ་འབྱོར་སོང་། ཞོགས་ཀའི་ཆུ་ཚོད་6་པ་ལ་ད་ལྟ་ལྡི་ལི་ལ་འབྱོར་སོང་། འདི་ནས་ཚུར་ཁ་ཐུག་མ་ཇུ་ཊི་ལ་ནས་ཚུར་ང་ཚོ་བསྡད་ས་བར་དུ་ཨོ་ཊོ་ནང་ལ་སླེབས་ཡིན། ཨ་ནི་དཀའ་ལས་ཡོད་ཁ་སོང་། དང་པོ་ནོར་ཏན་ནང་ལོགས་སླེབས་ཡིན། ད་དེང་སང་བིར་ནས་མར་ཡོང་བ་ཡིན་ན་བཱས་གསུམ་འདུག་ནོར་ཏན་དང་ཨ་ནི་སི་ནོ་རི་ཇན། ཨ་ནི་གཞན་པ་ཞིག་འདུག་ད་ཨིན་ཌོ་ཊི་བེཊ་ལག་ཤི་མི་གི་ཅིག་རེད། ངས་མ་ད་དེ་ལ་སྦྱིན་བདག་གཞན་པ་ཞིག་ཉོས་ཚར་འདུག་ཨ་ནི་ཚང་མ་ལ་སྒོར་མོ་1200་རེད་ཤག་ཨ་ནི་མར་སླེབས་དུས་སྐབས་སུ་ལ་ག་འདྲས་སླེབས་ཡོད་མེད་ངས་ཁྱུག་ཙམ་ཅིག་ངས་སྟོན་གོ། Drop it. ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་རང་ཨ་ནི་ངའི་ལག་པ་ལ། ངའི་ག་ཅིག་ད་ལྟ་པར་ཆས་གསར་པ་འདི་ཨ་ནི་འདུག་སེ་འབྱོར་སོང་། ཨ་ནི་ཚང་མ་མཉམ་དུ་ཨ་ནི་འདི་ཁ་ཕྱེ་ཡིན། འདི་ཁ་མ་ཕྱེ་སྔོན་ནས་ཨ་ནི་ད་ང་ཚོ་གི་ད་ལྟ་ཆེ་ནལ་འདིའི་ནང་ལོགས་ལ་ཚོགས་པ་འདིའི་ནང་ལོགས་ལ་ཚོགས་ཞུགས་བྱེད་མཁན་ད་ལྟ་མི་1000་བརྒལ་སོང་། ཨ་ནི་སབ་སི་ཀ་རའི་བར་1000་ལྷག་ཏུ་བརྒལ་ཚར་སོང་། ཨ་ནི་ཚང་མ་ལོགས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་དངོས་གནས་ད་ཁྱོད་རང་ཚོ་གི་བཀའ་དྲིན་ལ་ཁྱོད་རང་ཚོ་གི་རོགས་པ་དང་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་འདི་གམ་སླེབས་ཐུབ་པ་འདི་ཨ་ནི་ཁྱོད་རང་ཚོ་གི་ཨ་ནི་བཀའ་དྲིན་རེད་བསམ་གྱི་འདུག་ཨ་ནི་ད་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་ང་ཚོ་ཚང་མ་མཉམ་དུ་ཨ་ནི་འདི་སྒམ་ཤོག་འདི་ཁ་ཕྱེ་ཡིན། ལགས་སོ། ཨོ་ད་ང་ཚོ་འདི་ཚང་མ་མཉམ་དུ་ཁ་ཕྱེ་ཡིན། དང་པོ་དེ་ལ་སྟོད་བེག་ཅིག་འདུག་དེ། ལྷན་རྒྱས་ཚོས་གཟིགས་པ་ཡིན་ན། བེག་ཡག་པོ་འདུག་ཀོ་ལི་ཊི་ཡག་པོ་འདུག་ནང་ལོགས་ལ་དེ་བླུགས་ས་དེ་འདྲ་རེད་ཤག་ཨ་ནི་བླུགས་ས་དཔེ་ཡག་པོ་འདུག་ལྷན་རྒྱས་ཚོས་དེ་གཟིགས་པ་ཡིན་ན། དེ་འདྲ་འདུག་འདུག་བེག་དེ་ཚང་མ་ཤག་ཨ་ནི་དེ་འདྲ་འདུག་འདུག་དེ་སེབ་ཊི་རེད། ཡང་མ་བཏབ་ཆག་འགྲོ་བྱས་ན་འདི་ཚང་མ་འདི་རེད་དེ། ད་འདི་རེད། Canon་800D། ཡ་ད་ང་ཚོ་ཚང་མ་ཁ་མཉམ་དུ་ཁ་ཕྱེ་ཡིན་ད་འདི། དང་པོ་དེ་ལ་འདི་ཀེམ་ར་འདི་ག་འདྲས་བྱས་ནས་བེད་སྤྱོད་བྱེད་དགོས་ཡོད་མེད་འདུག་བྱས་ནས་མེ་ནུ་ཨལ་ཅིག་འདུག་འདི་དགོས་ཡ་ཡོད་མ་རེད། བེད་སྤྱོད་ཡོད་མ་རེད། ང་ཚོ་དངོས་ནས་ཤེས་ཀྱི་ཡོད་རེད། ཨ་ནི་བཀྲག་ཤོག་དང་པོ་དེ་ལ་འདི་ཅར་ཇར་རེད། འདི་ཁོ་རང་ག་ཅིག་ཅར་ཇར་འདི་ཏར་སྐུད་འདི་འདི་ནང་ལོགས་ལ་ཏོག་ཙམ་བྱས་ནས་དགོས་རེད། དེ་རེད་འགྲོ་བཞིན་འདུག་འདི་ཟུར་ལ་བཞག་དེ་ནས་འདི་ད་ལྟ་ཀེམ་ར་ག་ཅིག་བེ་ཊི་རི་ཆགས་ཀྱི་ཡོད་རེད། བེ་ཊི་རི་འདི་འགྲོ་བཞིན་འདུག་དེ་གཟིགས་པ་ཡིན་ན། བེ་ཊི་རི་འདི་1040mAh་རེད་ཤག 1040mAh་གི་ཅིག་ད་ལྟ་བེ་ཊི་རི་དེ་འདྲ་འགྲོ་བཞིན་འདུག་འདི་ཟུར་ལ་བཞག་ད་གཞན་པ་གང་འདུག་གཞན་པ་གང་འདུག་གཞན་པ་གང་འདུག་འདི་སྐེ་རགས་ཆགས་ཀྱི་ཡོད་རེད། པར་ཆས་ག་ཅིག་ད་ལྟ་ཟུར་དེ་ལ་བཏགས་ཡ་དེ་འདི་སླེབས་འགྲོ་གི་རེད་སྙམ་དུ། ཀེ་ནོན་བྲིས་ཡོད་ཅིག་འདི་བྱེད་ཀྱི་རེད། གཞན་པ་གང་འདུག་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 ཨ་ནི་དེ་ལ་ད་ཤོག་གུ་ཙག་ག་ཙིག་གེ་མང་པོ་ཡོད་རེད། ཨ་ནི་འདི་པར་ཆས་འདི་ད་ལྟ་ངེད་ཀྱིས་ཨོན་ལའིན་ནས་ཉོས་བཞག་རྒྱུ་དེ་རེད། ཨ་ནི་དེ་ལ་ལོ་2་ཀྱི་ཝ་རན་ཊི་ཡོད་རེད། ཨ་ནི་དེ་གཟིགས་པ་ཡིན་ན་ལོ་2་ཝ་རན་ཊི་ཡོད་རེད། ཨ་ནི་གཞན་པ་གང་འདུག་ ཨ་ནི་དེ་ལ་ད་ལྟ་ཀེམ་ར་གི་ད་ལྟ་ལེན་སི་བེ་སིག་ལེན་སི་ཞིག་ཡོད་རེད། 18 to འདི་རེད། 18 to 55mm battery lens འདི་རེད། འདི་ཚོ་ལ་བཞག་ཤིག་དེ་ནས་ཀེམ་ར་ཁ་མ་ཕྱེ་སྔོན་ནས་འདི་ནང་ལོགས་ལ་ད་ལྟ་འདི་ཡོད་རེད། མེ་མོ་རི་ཀཱཌ་ཁོ་རང་གི་དེ་ལ་སྔོན་ནས་ཉོ་དུས་སྐབས་སུ་ལ་དེ་འདྲ་སླེབས་འགྲོ་གི་རེད། དེ་ལ་16GBགི་མེ་མོ་རི་ཀཱཌ་ཞིག་ཡོད་རེད། ཨོ་ད་འདི་རེད། ལྷན་རྒྱས་ཚོ། Canon་800Dཆགས་ཡོད་རེད་འདི། འདི་ལྷན་རྒྱས་ཚོ་འདི་གཟིགས་པ་ཡིན་ན་འདི་གི་ད་ལྟ་སི་ཀི་རིན་འདི་ཚུར་ཁ་ཕྱེ་ཡོད་རེད། འདུག་སེ་བྱས་ནས་ཁ་ཕྱེ་ནས་འདུག་སེ་བྱས་ནས་ཕར་ཚུར་སྐོར་ར་རྒྱག་ཡོད་རེད། ཨ་ནི་ད་འདི་དངོས་གནས་ཡག་པོ་ཞེ་པོ་འདུག་ལྷན་རྒྱས་ཚོ་གཟིགས་པ་ཡིན་ན། ད་འདི་ངས་འདི་ནས་མར་བླུགས་བྱས་ནས་བེ་ཊི་རི་དང་མེ་མོ་རི་ཀཱཌ་དང་འདི་ཚང་མ་བླུགས་བྱས་ནས་འདི་ནས་ཅིག་ཤུཊ་བྱས་ཡིན། ལྷན་རྒྱས་ཚོ་འདི་གི་བི་ཌི་ཡོ་ཀོ་ལི་ཊི་ག་འདྲས་འདུག་གས་ཅིག་གཟིགས་རོགས་གནང་ལབ་ཡིན། ད་ལྟ་ཤུཊ་བྱེད་རྒྱུ་འདི་ད་ལྟ་Canon G7X Mark IIནས་ཤུཊ་བྱེད་རྒྱུ་རེད། ཨ་ནི་འདི་རྗེས་ཀྱི་ང་བརྙན་ཐུང་འདི་འདི་ནས་བཟོས་ཡིན། ཨ་ནི་ལྷན་རྒྱས་ཚོ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ལགས་སོ། ཨོ་ད་ངས་ད་ལྟ་འདི་ནས་བརྙན་ཐུང་བཟོ་རྒྱུ་འདི་ད་ལྟ་འདི་Canon་800Dནས་ད་ལྟ་བཟོ་གི་ཡོད་རེད། ལྷན་རྒྱས་ཚོ་ད་ལྟ་ད་རྗེས་ནས་མ་འོངས་པའི་གི་ངེད་ཀྱི་བརྙན་ཐུང་ཚང་མ་ཨ་ནི་འདི་ནས་བཟོ་གི་ཡིན། ཨ་ནི་རྣམ་པ་ཚོས་ཀྱི་ཨ་ནི་ང་རང་ཚོ་ལ་རྒྱབ་སྐྱོར་མུ་མཐུད་ནས་ཨ་ནི་བྱས་པའི་རྐྱེན་གྱིས་ཨ་ནི་ངེད་ཀྱི་ཨ་ནི་ད་མཇུག་མ་ནི་ད་ལྟད་མོ་ག་རེ་བཟོས་ནས་ཅིག་ཀོ་ལི་ཊི་ཡག་པོ་ཅིག་བཟོ་ཐུབ་ཡས་ཀྱི་ངས་འབད་རྩོལ་བྱེད་ཀྱི་ཡིན། ལགས་སོ། ཨ་ནི་ད་ལྟའི་རྣམ་པ་ཚོས་ཀྱི་ང་ཚོའི་གི་ཅེ་ནལ་འདི་སབ་སི་ཀ་རེབ་བྱས་མེད་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱེད་རོགས་བྱེད་ལབ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།